ཨོ་ངའི་སྙིང་སྡུག་གཟིགས་མཁན་ལྷན་རྒྱས་རྣམ་པ་ཚང་མ་ལ་ཡ་ཕེབས་བསུ་ཞུ་བ་དང་སྦྲགས། ཨ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སེམས་བཟང་། ད་ད་རིང་གི་སྙིང་སྡུག་དེ་དམིགས་བསལ་ཕྱི་ལོགས་ཀྱི་ཅིག་བསྟན་ཡ་དེ་འདྲའི་དམིགས་བསལ་གང་ཡང་མེད། ད་ད་རིང་གི་སྙིང་སྡུག་དེ་ད་ང་ད་ལྟ་སྙིང་སྡུག་བཟོས་ནས་ཟླ་བ་གཅིག་ཙམ་ཞིག་འགྲོ་གི་མི་འདུག་སྙིང་སྡུག་བཞི་ལྔ་ཙམ་ཞིག་བཟོས་མེད། སྙིང་སྡུག་འདི་བཟོ་ཡས་ག་འདྲས་བསམ་བློ་འཁོར་ཡིན་མེད་དང་། ག་འདྲས་ད་ལྟ་ཐོབ་རྒྱག་ཧོབ་རྒྱག་བཟོས་ཡིན། འོ་འདིའི་སྐོར་ལ་ནི་མཉམ་པོ་ལ་ཅིག་ཀྱང་ཁོ་ག་འདྲ་འདྲ་བོ་ཅིག་ཚོར་བ་ག་འདྲ་འདྲ་བོ་ཅིག་སྐྱེས་འདུག་དེ་འདྲའི་སྐོར་ལ་ད་ཞེ་པོ་རིང་པོ་ཞིག་ད་སྐྱེས་ཡོད་མ་རེད། ཐུང་ཐུང་ཅིག་ནི་རྣམ་པ་མཉམ་པོ་ལ་ཡ་ད་ཤེས་མི་ནུས་ནུས་པ་འདྲ་བོ་བྱུང་སོང་། དེ་སོང་ཙང་ནི་ཚང་མ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་མཉེས་པོ་ཡོད་པའི་རེ་བ་ཡོད། ཨ་ནི་ད་ངེད་ཀྱི་བསམ་བློ་ནང་ཡུ་ཊུབ་ཁོ་རེ་ཡུ་ཊུབ་བཟོ་ཡ་དེ་ད་བརྙན་ཐུང་བཟོ་ཡ་དེ་ཨ་ནི་ག་འདྲས་བསམ་བློ་འཁོར་རེད་ཟེར་ན། ཉེ་ཆར་ད་ཟླ་བ་གཅིག་ཙམ་འགྲོ་གི་ཡོད་རེད། ཨ་ནི་ངའི་བུ་མོ་དང་ཁོང་ཚོ་ནང་མི་དེ་ཚོ་ད་ཡ་དེ་ལ་ཡ་གངས་རི་ཞིག་ལྟ་བར་འགྲོ་གི་ཡིན་ཟེར། དེ་ནས་པཱ་ལགས་འགྲོ། དེ་ནས་ངས་ད་ལབ་ཡིན་པ། ད་པཱ་ལགས་ད་འགྲོ་མ་རེད། ད་ང་དེ་ག་གང་བྱེད་དགོས། ད་གང་ད་ད་ཉིན་ད་གང་འགྲོ་ནས་གང་བྱེད་དགོས། ད་ང་ད་འགྲོ་མེད་ཟེར་ལབ་ཡིན་པ། ད་དེ་འདྲའི་བྱེད་དུས་ཁོང་ཚོས་ཡང་ང་ལ་ཨུ་ཚུགས་རབ་ཞིག་རྒྱབ་བྱས། དེ་མཐའ་མ་དེ་ད་འགྲོ་རྒྱུ་ཁེལ་སོང་། དེ་ནས་ང་ཚོ་ཡར་ཕྱིན། དེ་ནས་འདི་ནས་ང་ཚོ་པར་འདྲ་བོ་བརྒྱབ། ནམ་ཞིག་རྒྱུན་དུ་ང་ཡང་སྔོན་མ་ནས་ཡང་ཅིག་འདི་པར་འདྲ་བོ་བརྒྱབ་བྱས་འདི་སོ་སོ་དྲན་གསོའི་ཆེད་དུ་ཉར་ཡ་དགའ་བོ་ཡོད་པ། དེ་འདྲའི་འདྲ་བོ་ཉར་ཡ་ཆེད་ད་ནམ་ཞག་རྒྱུན་དུ་པར་འདྲ་བོ་བརྒྱབ་དེ་གོ། ད་དེ་འདྲའི་འདྲ་བོ་བརྒྱབ་བྱས། ད་དེ་འདྲའི་འདྲ་བོ་ཅིག་ང་ཚོ་ཡ་གི་སྐོར་ར་འདྲ་བོ་བརྒྱབ་བྱས་མར་སླེབས་བྱས་བྱས་ནས་ཉི་མ་གཅིག་པར་དེ་ཚོ་ཅིག་ད་སྔོན་མ་གི་པར་དང་ད་རིང་པར་དེ་འདྲ་མཚམས་མཚམས་ད་ལྟ་ཤོར་གི་འདུག་ད་རིང་ཡང་དམིགས་བསལ་གྱི་ཅིག་ཡང་བསམ་བློ་གཞན་དག་ཅིག་འཁོར་སོང་། ཡང་ད་དེའི་པར་མང་པོ་རྒྱག་ཅིག་ད་ཨེ་འདྲ་འདྲ་བོ་ཅིག་བསམ་བློ་འཁོར་སོང་ནི་ཡོད་ན། ད་བརྙན་ཐུང་བཟོ་ཡ་གི་བསམ་བློ་འདྲ་བོ་ཅིག་འཁོར་སོང་། ཐོབ་དེ་ག་ལ་ཡ་ད་དེ་ཐོབ་རྒྱག་ཧོབ་རྒྱག་ཅིག་ད་ནམ་རྒྱུན་ཡིན་ན་དེ་འདྲ་ལྟ་གི་ཡོད། པར་ལྟ་གི་ཡོད་དེ་ནི་ཨེ་འདྲ་བསམ་བློ་འཁོར་གི་མེད་ཡ། ད་རིང་ཐོབ་དེ་ག་དེ་འདྲ་འདྲ་བོ་ཅིག་བསམ་བློ་འཁོར་བྱས་ཡ་བསམ་སོང་། ད་ཡིན་ནའི་ད་དེ་རིང་ཡུ་ཊུབ་ཅིག་བཟོས་བཞག་དགོས། ད་བཟོ་དགོས་བསམ་སོང་། ད་ཡང་བཟོ་སྟངས་མ་ཤེས་ཡ། དེ་འདྲ་བསམ་བློ་འཁོར་སོང་། ད་ག་འདྲ་བྱེད་དགོས་ན་བསམ་བསམ་འདྲ་བོ་ཅིག་ད་ཡང་མ་བྱས་གང་ཡིན་ན་ནམ་ཞག་རྒྱུན་དུ་མོ་བཱལ་ད་ང་ཚོའི་ལག་པ་འཆང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་ཡང་ང་ཚོ་ལ་ཞེ་དྲག་ཞེ་དྲག་དེ་བྱེད་དགོས་མ་རེད། ཕོན་ཉན་ཙམ་བྱས་པར་འདྲ་བླུགས་ཙམ་བྱས་དེ་གཅིག་པུ་ཅིག་རེད་མ་གཏོགས། ཡང་མ་བྱས་ནི་ངའི་བུ་མོ་ལ་ཡ་ད་དེ་འདྲའི་ད་ང་དེ་འདྲའི་བྱེད་ཀྱི་ཡིན་ཀྱང་ཅིག་བྱེད་རོགས་བྱེད། ད་ཁོ་ཚོ་ད་སློབ་སྦྱོང་ཡོད་དུས་ཙམ་པ་ལམ་སང་བྱེད་ཐུབ་འདུག་བ། དེ་ནས་ཨའི་ཕོན་ནང་ལ་ད་ཁོ་ཨའི་མུ་བི་ཟེར་ཅིག་འདུག་བ། ངས་ནི་ད་ཁོ་འདི་ནང་དེ་ད་ང་ཚོ་ཧ་གོ་བ་མ་རེད། ཨ་ནི་བུ་མོ་གིས་དེ་འདྲ་དེ་འདྲ་བྱེད་དགོས་རེད་ཟེར་བྱས་བྱས་ནས་ད་བུ་མོ་གིས་རོགས་པ་འདྲ་བོ་བྱས། འདུག་བྱས་བྱས་ད་གངས་རི་ལ་འགྲོ་རྒྱུ། ད་ང་ཚོ་ད་རིང་ཡ་ཨོ་སི་ཀྲོ་ལི་ཡ་གི་གངས་རི་དེ་ལ་ཡ། ད་དེ་ནས་ཆུ་ཚོད་3་མན་ཙམ་ཞིག་འགྲོ་གི་འདུག་འོ་འདི་གི་ད་པར་དེ་ཚོ་ཡ་ཅིག་སྒྲིག་བྱས་ཡ་མ་བྱས། བཟོས་པ་རེད་ད། དེ་ནས་བཟོས་རྗེས་ད་བླུག་སྟངས་ཤེས་ཀྱི་མི་འདུག་ཡང་ལ་ཡང་བུ་མོ་འདི་ཚོ་ལྟ་རོགས་བྱས་ག་འདྲ་བྱས་ད་འོ་འདི་གི་ཨ་ནི་ག་ལེ་ག་ལེ་དེ་འགྲོ་སྟངས་འདྲ་བོ་ངས་དེ་ཤེས་སོང་བ། དེ་ནས་ཁོང་ཚོས་ཚུར་ལབ་བྱས། འདུག་འདུག་བྱས་བླུག་ཨ་ནི་འདི་ཡང་འགྲིག་གི་འདུག་མི་འདུག་བུ་མོ་ལ་སྐད་ཆ་དྲིས་ཡང་དེ་འདྲ་བྱས་བྱས་ནས་ད་དང་པོ་དེ་བརྙན་ཐུང་དང་པོ་དེ་དེ་འདྲའི་འདྲ་བོ་ཅིག་ད་ང་ཚོས་འདུག་བྱས་བཟོས་ཡོད་རེད། ཨོ་ད་བརྙན་ཐུང་བཟོ་སྟངས་ཀྱི་ད་འགོ་བཙུགས་སྟངས་འདྲ་བོ་དེ་དེ་འདྲའི་བཙུགས་རེད་ད། ཨོ་ད་ཡང་ད་འགོ་བཙུགས་ཚར་ན་ཡང་ཁོ་ཡང་རྙོག་དྲ་མང་པོ་འདུག་བ། ཡང་འདི་ལ་ཡང་དུས་ཚོད་ཅིག་བཏང་དགོས་འདུག་དེ་ནས་ཡང་ཁོ་ག་འདྲ་ག་འདྲ་བྱེད་དགོས་ཡིན་བསམ་བློ་ཡང་མང་པོ་ཞིག་བཏང་དགོས་འདུག་དེ་ཡང་རྙོག་དྲ་ཚ་པོ་འདུག་དེ་བྱས་ཙང་གང་ཡིན་ཟེར་ན་ད་ཡུ་ཊུབ་པར་ད་མང་པོ་ཡོད་རེད་བ། ད་ཁོ་རང་ཚོ་ཡང་ད་འདི་ན་དཀའ་ངལ་འཕྲད་ཡོད་ཀྱི་རེད་བསམ་གྱི་འདུག་དང་པོ་ད་དེ་བ་ལ་དམིགས་བསལ་གྱི་སོ་སོ་གི་ནམ་ཞག་རྒྱུན་དུ་གི་བྱ་བྱེད་ཅིག་ག་རེ་ཡོད་པ་ཡིན་ནའི་དེ་ འདི་འདྲ་ཡིན་ཡོད་རེད་བ། ད་འདི་སྒང་ལ་མིན་པའི་ཡང་ཁོ་གསར་བ་ཅིག་དུས་ཚོད་བཏང་བྱས་དེ་འདྲའི་ཡང་ཁོ་དེ་ཁོ་ག་ཚོད་བར་ད་རྙོག་དྲ་ཚ་པོ་འདྲ་བོ་ཅིག་འདུག་བ། ད་འདི་ཡན་ཡང་ད་ཡང་ཕྱོགས་གཅིག་ནས་ཡང་ཁོ་དེང་སང་གི་འཕྲུལ་ཆས་ཡར་རྒྱས་དང་ཅིག་ཐོག་ནས་ད་ཅིག་ཐག་རིང་པོ་ཡིན་ནའི་ད་ཉེ་པོ་འདྲ་བོ་ཅིག་བཟོས་བཞག་ཡ་དང་དེ་འདྲའི་ཆགས་བསྡད་འདུག་ཨ་ནི་ཡང་ཁོ་ཅིག་ག་རེ་འདུག་ཟེར་ན་ཡང་ཁོ་ཅིག་ཡང་གསར་བ་འདྲ་བོ་ཅིག་སོ་སོས་བྱས་བསྡད་མཁན་བཟོ་འདྲ་ཅིག་ཡང་ཁོ་ཡང་རིག་པ་ཡང་འདྲ་བོ་ཅིག་བཏང་ཡ་ཡོད་བསྡད་རྒྱུ་འདྲ་བོ་ཅིག་དེ་འདྲའི་ཡང་ཡག་པོ་འདུག་བ་མཚམས་མཚམས། ད་འདི་ངེད་ཀྱི་ང་རང་གི་ད་ལྟ་ཨ་ལས་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་ཅིག་ག་འདྲ་ར་བྱས་སོ་སོ་ལ་ཡ་ག་འདྲ་བྱུང་སོང་འོ་དེ་ངེད་ཀྱི་མ་འདུག་ཅེས་ཞུ་གི། ད་སྤྱིར་བཏང་ཁོ་རང་ད་ད་ལྟ་ཡུ་ཊུབ་པར་ད་དངོས་གནས་ང་རང་ཚོ་བོད་པའི་ཡུ་ཊུབ་པར་དངོས་གནས་དཔེ་ཡག་པོ་དེ་འདྲ་ཞེ་པོ་དེ་འདྲ་འདུག་བ། དངོས་གནས་ཁ་ཤས་ད་ཁོ་ནས་ད་ཉིན་རེ་ཉིན་རེ་བླུག་མཁན་དེ་འདྲ་འདུག་ཨ་ནི་ཡུ་ཊུབ་ཡག་པོ་བཟོ་མཁན་འདུག་དངོས་གནས་ད་ཞེ་པོ་དེ་འདྲ་འདུག་བ། ད་ཁོ་རང་ཚོ་ད་དུས་ཚོད་ཞེ་པོ་ཞིག་བཏང་དགོས་རེད། བསམ་བློ་ཞེ་པོ་བཏང་དགོས་རེད། ལས་སླ་པོ་ཡོད་ཀྱི་མ་རེད། ད་ང་ཚོ་ཨ་ལས་དེ་ད་ག་ཤུགས་འདོད་མི་འདོད་ལྟ་བུ་ཅིག་བཟོ་ཡ་ཅིག་ལས་ད་བསམ་བློ་མང་པོ་ཞིག་བཏང་དེ་འདྲ་བྱེད་དགོས་འདུག་བ། ད་དེ་འདྲ་ད་ང་ད་དེ་ག་ཞེ་པོ་དེ་འདྲ་བསམ་བློ་བཏང་དགོས་ཡ་ད་དེ་འདྲ་མི་འདུག་ཏིས་ཅིག་ཡོད་རེད། ཁོ་ཡི་བཟོས་པ་དེ་ད་ཁོ་ཉི་མ་བཞི་ལྔ་དྲུག་དེ་ཧ་ལམ་བདུན་ཕྲག་གཅིག་ནང་གཅིག་ལོ་དེ་འདྲ་བྱས་ན་ཁོ་ད་ཡོད་ན་ད་ཁ་ཤས་ད་ཉིན་རེ་ཉིན་རེ་ལ་བཟོ་དུས་ཙམ་པ་ད་ཞེ་པོ་དེ་ཅིག་ད་མ་གཞི་སྤྱིར་བཏང་ད་ཁོང་ཚོ་གཅིག་བྱས་གཉིས་བྱས་ཁོ་ད་གོམས་གཤིས་དེ་དེ་སྒང་ལ་ཡང་ད་དེང་སང་གི་ཕོ་གསར་མོ་གསར་ཚོ་སློབ་སྦྱོང་ཡག་པོ་ཡོད་ཅིག་དུས་ལས་སླ་པོ་རུ་ཞིག་སྐྱེ་རུ་བ་མེད། དེ་བྱས་མ་གཞི་ཡོད་ད་ཡོད་རེད། ཡིན་ནའི་ད། དུས་ཚོད་དང་ཅིག་ལོགས་ཀ་ཅིག་དཀའ་ལས་ཅིག་རྒྱག་དགོས་དུས་ཙམ་པ་ཡང་དེ་དངོས་གནས་དཀའ་ལས་རྒྱག་དགོས་རེད། དེ་ནང་བཞིན་ད་ཡག་པོ་བཟོ་མཁན་དེ་ཚོ་ད་དེ་རྒྱང་ནས་དུས་ཚོད་སྟོན་དགོས་རེད། དཀའ་ལས་མང་པོ་ཞིག་རྒྱག་དགོས་རེད་བ། བྱས་ཙང་འདི་འདྲའི་གི་ཚོར་བ་ཅིག་ད་ག་ང་རང་ལ་ཉིད་ནས་སོང་འདི་འདྲ་འདུག་འདི་ནང་བཞིན་ཡུ་ཊུབ་པར་ད་དངོས་གནས་གཞན་པ་དེ་ཚོ་ཡང་དེ་འདྲ་རང་ཡོད་ཀྱི་རེད་བསམ་གྱི་འདུག་དཀའ་ལས་རྒྱག་དགོས་རེད་ཡ། ཨ་ནི་ང་རའི་ཚོར་བ་འདྲ་བོ་ཞིག་དེ་འདྲའི་སླེབས་རྒྱུ་ཅིག་མ་ད་ང་རའི་འདུག་པ་ཚོ་བསམ་ཚུལ་དེ་བཤད་སྙིང་ནས་སོང་འདི་རེད། ངོ་མ་ནི་ད་ད་ལྟ་ང་ཚོའི་གི་བོད་པའི་ཡུ་ཊུབ་པར་ཡག་པོ་ཞེ་པོ་དེ་འདྲ་འདུག་བ། ཁ་ཤས་དངོས་གནས་ད་གཞན་ཕན་སྒྲུབ་ཡག་གི་དངོས་གནས་སྙིང་སྟོབས་ཡག་པོ་ཞེ་པོ་དེ་འདྲ་བཟོ་གི་འདུག་གཞན་ཕན་སྒྲུབ་ཀྱི་འདུག་ཁ་ཡོད་ལག་ཡོད་ཀྱི་དེ་འདྲ་བྱེད་མཁན་མང་པོ་ཞིག་འདུག་བ། ད་ང་ད་མ་མིང་ད་སྟོན་མ་དགོས་བྱས་ར། ད་ཚང་མས་ཀྱི་ལྟ་གི་ཡོད་རེད། བོད་པ་མང་ཆེ་གི་ཧ་གོ་གི་ཡོད་རེད། དངོས་གནས་རྗེས་སུ་ཡི་རང་ཡོད། དངོས་གནས་དཔེ་ཡག་པོ་དེ་འདྲ་བཟོ་གི་འདུག་བ། འདི་ཚོ་དངོས་གནས་རྗེས་སུ་ཡི་རང་ཡིན། ཨོ་ད་དེ་འདྲའི་འདྲ་བོ་ཅིག་གི་བྱས་ནི། ཨོ་ད་དེ་འདྲའི་འདྲ་བོ་བྱས་ནི། ད་དེ་སྙིང་སྟོབས་དེ་བརྒྱུད་བྱས་ད། ངས་ད་འབོད་སྐུལ་ཞུ་ཡ་ཅིག་ལ་ཡ་ངས་ཀྱི་ད་ད་ལྟ་བརྙན་ཐུང་གཟིགས་མཁན་ད་ཅིག་ངས་བརྙན་ཐུང་ད་བཞི་ལྔ་ཅིག་ཡོད་རེད། ཨ་ནི་འདི་གཟིགས་མཁན་ད་ལ་ཁྲིམས་དཔོན་འདྲ་བོ་ཞེ་པོ་ཞེ་པོ་ད་ད་ལྟ་ད་གསར་པ་རེད། ཞེ་པོ་དེ་འདྲ་ད་མི་འདུག་ཨ་ནི་དེ་གཟིགས་མཁན་རྣམ་པ་དང་ཨ་ནི་དེ་ལ་ཡ་རྒྱབ་སྐྱོར་གནང་མཁན་ཅིག་ད་ད་ལ་ཁྲིམས་དཔོན་ད་ད་ཞེ་དྲག་ཡོད་མ་རེད། དེ་གའི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་གཟིགས་ནས་དངོས་གནས་ང་ལ་རྒྱབ་སྐྱོར་སབ་སི་ཀ་རའིབ་གནང་ཤག་ཨ་ནི་གཟིགས་མཁན་དེ་མང་ང་བྱས། རྒྱབ་སྐྱོར་དེ་སབ་སི་ཀ་རའིབ་བྱས་དེ་དེ་ཉུང་བ་འདུག་ཨ་ནི་ད་ལྟ་ཡང་བསྐྱར་ང་འབོད་སྐུལ་ཞུ་ཡ་ཅིག་ལ་ཨ་ནི་སབ་སི་ཀ་རའིབ་ཨ་ནི་ཡང་བསྐྱར་བསྐྱར་དུ་མུ་མཐུད་ནས་གཟིགས་བྱས་གནང་རོགས་གནང་ཞུ་ཡ་ཡིན། དེ་ངས་སྙིང་སྟོབས་དེ་དེ་གི་གོ་སྐབས་ཟིན་བྱས་ཨ་ནི་ཚང་མ་ལ་ཡ། སླར་ཡང་དངོས་གནས་དེ་སྒང་ལ་ཡང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་ཡུ་ཊུབ་ད་ལྟ་ཅིག་སྙིང་སྟོབས་གསར་པ་བཟོ་མཁན་རེད། ག་ལེ་ག་ལེ་ཡར་རྒྱས་བཏང་ཐུབ་ཡ་ཐབས་ཤེས་ཅིག་ཡིན། ད་ལྟ་སླེབས་ཅི་འདྲའི་མི་འདྲ་ཅིག་སྒང་ལ་ཡ་འདུག་སེ་བྱས་ནས་འགྲོ་ཡ་ཡིན། ཨ་ནི་ང་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་རང་ང་ད་ང་ཚོ་མཚན་ལ་རེད། ད་ཉལ་རན་ཤག་ཨ་ནི་ཚང་མ་ལ་མཚན་མོ་བདེ་ལེགས།